ད་ལྟ་ཁྱེད་རྟོག་གེའི་ཚིག་དོན་བརྒྱད་ཀྱི་ནང་ལོགས་ལ་ཡ། མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་བཅས་པ་བདག་རིག་ཕྱིར་ལབ་པ་རེད་བ། བྱས་ཙང་མངོན་སུམ་ཡང་དག་དང་རྗེས་དཔག་ཡང་དག་གཉིས་པོ་དེ་རང་གི་གཞལ་བྱ་ངེས་པའི་ཐབས། རང་གི་གཞལ་བྱ་ཟེར་དུས་སྐབས་ལ་ཡ། ཐར་པ་དང་ཐམས་ཅད་མཁྱེན་པ་དོན་སྒྲུབ་པའི་ལམ་རང་ངེས་པའི་ཐབས་ལ་བཞག་ནའི་འདྲ། ཡང་མིན་ན་བསྟན་པ་སྐྱོན་མེད་པ་དང་སྟོན་པ་ཚད་མའི་སྐྱེས་བུ། འོ་ངེས་པའི་ཐབས་དེ་བཞག་ནས་ད་གཉིས་ཀ་ལ་གཞུང་འདོན་གྱི་འདུག་བ། རང་གི་གཞལ་བྱ་ངེས་པའི་ཐབས། དེ་གིས་ལམ་གྱི་གོལ་ས་གཅོད་པའི་ཡན་ལག་ཏུ་མངོན་སུམ་ལྟར་སྣང་དང་ཨ་ནི་རྗེས་དཔག་ལྟར་སྣང་གཉིས་བྱས། ད་སྒྲུབ་པ་དང་ནི་སུན་འབྱིན་ངག་ལྟར་སྣང་བཅས་པ་གཞན་རྟོགས་ཕྱིར་ལབ་དུས། རང་གིས་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ལབ་དགོས་རེད་བ། བྱས་ཙང་དེ་ཡིན་དུས་སྒྲུབ་ངག་ཡང་དག་སུན་འབྱིན་ཡང་དག་སུན་འབྱིན་ཡང་དག་ཟེར་ཐལ་འགྱུར་ཡང་དག་རེད་བ། སྒྲུབ་ངག་ཡང་དག་དང་ཐལ་འགྱུར་ཡང་དག་གཉིས་པོ་དེ་རང་གིས་ངེས་ནས་ད་ལྟ་གི་ཐར་པ་ཐམས་ཅད་མཁྱེན་པ་དོན་སྒྲུབ་པའི་ལམ་ལ་སྦྱར་གྱི་ཡིན་ནའི་འདྲ། བསྟན་པ་སྐྱོན་མེད་པ་དང་སྟོན་པ་ཚད་མའི་སྐྱེས་བུ། འོ་ད་འདུག་སེ་དེ་རང་གིས་ངེས་ནས་ཨ་ནི་གཞན་རྗེས་སུ་འཛིན་པ་ལ་ཡ། སྒྲུབ་ངག་དང་སུན་འབྱིན་གྱི་ཐོག་ནས་བསྟན་ནས་ངེས་དགོས་རེད་བ། དེ་ལྟར་ངེས་ནས་གཞན་རྗེས་སུ་འཛིན་པའི་ག་རེ་ཟེར། ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་ཅིག་ད་སྒྲུབ་ངག་ལྟར་སྣང་དང་ཐལ་འགྱུར་ལྟར་སྣང་གཉིས་པོ་དེ་ཨ་ནི་ལམ་གྱི་གོལ་ས་གཅོད་པའི་ཡན་ལག་ཟེར་ན་མི་འདུག་འོ་དེ་རེད་གསུང་གི་ཡོད་རེད་བ། འདི་ཡང་ཁ་ནས་མཚམས་མཚམས་ནོར་གྱི་འདུག་བ། ག་རེ་དེ་གོང་ལ་ཡ། སྒྲུབ་ངག་ཡང་དག་དང་། སུན་འབྱིན་ཡང་དག་གཉིས་པོ་རང་གི་གཞལ་བྱ་ངེས་པའི་ཐབས་ལ་ངེས་ལ་རྗེས་སུ་དྲན་སོང་། ད་འགྲིག་གི་འདུག་ཁྱད་པར་གང་ཡང་མི་འདུག་བྱས་ཙང་དེ་ཡིན་དུས། དོགས་གཅོད་གཉིས་པ་ལ་ཡ། འོ་ན་མངོན་སུམ་ཡང་དག་དང་རྗེས་དཔག་ཡང་དག་ཡིན་ན་རང་གི་གཞལ་བྱ་ངེས་པའི་ཐབས་ཡིན་པས་ཁྱབ་ཀྱི་རེད་པས། ད་དེ་ན་མངོན་སུམ་ཡང་དག་ནང་ལོགས་ལ་ཡ། ད་མངོན་སུམ་དང་མངོན་སུམ་ཡང་དག་གཉིས་དོན་གཅིག་རེད་བ། རྗེས་དཔག་དང་རྗེས་དཔག་ཡང་དག་གཉིས་དོན་གཅིག་འགྲོ་གི་གཅིག་རེད་བ། དེ་ཡིན་དུས་ཅི་ལྟར་མངོན་སུམ་ཡིན་ན་མངོན་སུམ་ཡང་དག་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། མངོན་སུམ་ཡང་དག་ཡིན་ན་རང་གི་གཞལ་བྱ་ངེས་པའི་ཐབས་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། དེ་དོགས་གཅོད་གཅིག་གི་རེད་བ། དཔེར་ན། ད་དབང་པོ་མངོན་སུམ་དང་རང་རིག་མངོན་སུམ་ད། རང་རིག་མངོན་སུམ་གཉིས་པོ་དེ་བྱས་པ་ཡིན་ན། དཔེར་ན་བསྒྲུབ་བྱ་རྟོགས་པ་ལ་ཡ། ཨ་ནི་སྒྲུབ་བྱེད་ཀྱི་ཚུལ་གསུམ་ཚད་མས་ངེས་པ་སྔོན་དུ་འགྲོ་དགོས་རེད། སྒྲུབ་བྱེད་ཀྱི་ཚུལ་གསུམ་ཚད་མ་དེ་ཡང་ཐ་མངོན་སུམ་ལ་རྟོགས་དགོས་རེད། མངོན་སུམ་ལ་རྟོགས་དགོས་རེད། བྱས་ཙང་ང་ཚོ་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་ཡང་ལེའུ་དྲུག་གི་ནང་ལ་མངོན་སུམ་དང་པོ་བྱས་པ་དེ་མངོན་སུམ་ལེའུ་དང་པོ་འགྲོ་བ་རེད་བ། སྤྱི་ཡི་རིམ་པ་བྱས་ནས་གདུལ་བྱ་ཡི་རྒྱུད་ལ་སྤྱི་ཡི་རིམ་པ་ལ་བྱས་པ་ཡིན་ན། ཚད་མ་དང་པོ་མངོན་སུམ། ཅེས་དང་ཚུལ་གསུམ་སྒྲུབ་བྱེད་ཀྱི་ཚད་མ་ཕར་མཐར་གཏུགས་ན་མངོན་སུམ་ལ་ཐུག་དགོས་ཀྱི་ཡོད་རེད། བྱས་ཙང་དེ་བྱས། ཨ་ནི་རྗེས་དཔག་དེ་རྗེས་སུ་ཡོང་དགོས་རེད། བྱས་ཙང་རང་དོན་ལེའུ་དེ་གཉིས་པ་ལ་བཞག་པ་རེད་བ། ད་ཚད་མ་རྣམ་འགྲེལ་སྐབས་སུ་ལ་ཡང་དགོས་པའི་དབང་གིས་དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པ་རྗེས་དཔག་ལ་རག་ལས་པ་ཡིན་གསུངས་ཙང་ཨ་ནི་ག་རེ་རེད། དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་སྐབས་སུ་ལ་རྗེས་དཔག་དང་པོ་བཤད་པ་རེད། དེ་གསུངས་པ་རེད་བ། བྱས་ཙང་དེ་ཡིན་དུས་ག་ལ་ཡ། ད་མངོན་སུམ་ཡིན་ན་མངོན་སུམ་ཡང་དག་ཡིན་པས་ཁྱབ། མངོན་སུམ་ཡང་དག་ཡིན་ན་རང་གི་གཞལ་བྱ་ངེས་པའི་ཐབས་ཡིན་པས་ཁྱབ་པ་ཡོད་ན། ད་ལྟ་གི་མངོན་སུམ་ནང་ལོགས་ལ་དབང་པོ་མངོན་སུམ་དང་རང་རིག་མངོན་སུམ་ཚུལ་གསུམ་འཇལ་བའི་ཚད་མ་ལ་བཞག་དགོས་རེད་མ་གཏོགས། སོ་སོ་སྐྱེ་བོ་གི་ཡིད་ཀྱི་མངོན་སུམ་ཡོད་རེད་བ། འོ་ཡིད་ཀྱི་མངོན་སུམ་ད་ལྟ་ཚུར་མཐོང་གི་གཟུང་འཛིན་ཡིད་མངོན་ཟེར་ཡ་དང་། དེ་ནས་འཕགས་པའི་རྒྱུད་རྣལ་འབྱོར་མངོན་སུམ་ཡོད་རེད་བ། འོ་དེ་ཚོ་ཡང་མངོན་སུམ་ཡང་དག་ཡིན་པར་ཐལ། ཡིན་ན་རང་གི་གཞལ་བྱ་ངེས་པའི་ཐབས་ཡིན་པར་ཐལ། དུ་བཏང་ཞིག་ན་འགྲིག་གི་འདུག་རང་གི་གཞལ་བྱ་ངེས་པའི་ཐབས་ཡིན་པར་ཐལ། ཨེ་ཟེར། ཚུར་མཐོང་གི་གཟུང་འཛིན་ཡིད་མངོན་དང་གཅིག་འཕགས་པའི་རྒྱུད་རྣལ་འབྱོར་མངོན་སུམ་ལ་སོགས་པ་ཆོས་ཅན། རང་གི་གཞལ་བྱ་ངེས་པའི་ཐབས་ཡིན་པར་ཐལ། རེད་བ། ཡིན་པར་ཐལ། མངོན་སུམ་ཡང་དག་ཡིན་པའི་ཕྱིར། ཡིན་པར་ཐལ། མངོན་སུམ་ཡིན་པའི་ཕྱིར། བྱས་ན་རང་གི་གཞལ་བྱ་ངེས་པའི་ཐབས་ལ་འགྲོ་ཡ་མི་འདུག་རེད་བ། བྱས་ཙང་དེ་ཡིན་དུས། ག་འདྲ་སེ་རེད། དེ་དོགས་གཅོད་གནང་གི་རེད། བྱས་ཙང་དེའི་ཐོག་ལ་ཡ་ད་ལྟ། རྒྱལ་ཚབ་རྗེ་གི་ཚད་མ་བརྗེད་བྱང་གི་ནང་ལོགས་ལ་ཡ། དེ་འདྲ་ཞིག་གསུངས་འདུག་ད་ངས་རྣམ་པ་ཀློག་པ་ཡིན་ན། དེ་གོ་བ་དེ་ཡག་པོ་འདུག་ཚད་མ་བརྗེད་བྱང་སྐོར་ལ་མ་ཡོད་རེད། དེ་ན་སློབ་དཔོན་ཕྱོགས་ཀྱི་གླང་པོའི་གི་རིགས་སྒོར། རིགས་པའི་སྒོར་མངོན་སུམ་དང་ནི་རྗེས་སུ་དཔག་ལྟར་སྣང་བཅས་པ་བདག་རིག་ཕྱིར། སྒྲུབ་པ་དང་ནི་སུན་འབྱིན་ངག་ལྟར་སྣང་བཅས་པ་གཞན་རྟོགས་ཕྱིར། ཞེས་གསུངས་པས། རང་ཉིད་ཀྱི་བསྟན་པ། བསྟན་པ་དང་སྟོན་པ་ཚད་མས་ངེས་པའི་ཐབས་དང་། ཅེས་ན་རང་གི་གཞལ་བྱ་ངེས་པའི་ཐབས་སུ་དེ། རང་ཉིད་ཀྱིས། དེ་ན་བསྟན་པ་སྐྱོན་མེད་པ་དང་སྟོན་པ་ཚད་མའི་སྐྱེས་བུར་ངེས་པའི་ཐབས་ཡིན་སོང་ཙང་རང་གི་གཞལ་བྱ་ངེས་པའི་ཐབས་དེ་ལ་བཞག་ཡིན་གྱི་འདུག་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས་གཉིས་སོ། དང་པོ་ནི། མངོན་སུམ་དང་རྗེས་སུ་དཔག་པ་སྟེ། རང་ཉིད་ཇི་ལྟར་གཏན་ལ་ཕབ་པ་ལྟར་དངོས་པོ་ལ་གནས་མི་གནས་ནི་གཏན་ལ་མི་བྱེད་ཅིང་བློ་ཡང་དག་ཏུ་སོང་མ་སོང་ལ་རག་ལས་པ་ཡིན་པས། ཀུན་སྦྱོར་ངེས་པར་བྱེད་པའི་བློ་བཅོས་མེད་རྗེས་དཔག་དང་། དངོས་སྦྱོར་ངེས་པར་བྱེད་པའི་ཐབས་མངོན་སུམ་ཚད་མ་ཡིན་པས། དངོས་རྗེས་ཀྱི་ཚད་མ་གཉིས་གསུངས་ལ། ཇི་ལྟར་རང་གི་གཞལ་བྱ་ངེས་པའི་ཐབས་དེ་ལ་མངོན་སུམ་ཡང་དག་དང་རྗེས་དཔག་ཡང་དག་འདུག་སེ་བྱས་ནས་གསུངས་པ་རེད། བློ་གཞན་གྱི་རྗེས་སུ་འབྲངས་ནས་སླུ་བར་འགྱུར་བས། བྱས་ཙང་མངོན་སུམ་དང་རྗེས་དཔག་ལས་གཞན་པ་གི་རྗེས་སུ་འབྲངས་པ་ཡིན་ན་སླུ་བར་འགྱུར་བས། གོ་ས་གཅོད་པའི་ཡན་ལག་ཏུ། ལྟར་སྣང་གཉིས་དབྱེ་བ་དང་བཅས་པ་གསུངས་སོ། ད་ལྟར་སྣང་གཉིས་པོ་བྱས་ན་ལམ་གྱི་གོ་ས་གཅོད་པའི་ཡན་ལག་ཏུ་གསུངས། ག་རེ་ཟེར་དགོས་རེད། རྗེས་སུ་འབྲངས་ནས་གསུངས་པ་རེད། ད་ཡང་ད་ལྟ་ང་ཚོ་བྱས་ཙང་མངོན་སུམ་དང་རྗེས་དཔག་ཟེར་གྱི་ཡོད་རེད། ད་འགྲིག་གི་འདུག་ཡ། མངོན་སུམ་དང་རྗེས་དཔག་ད་འགྲིག་གི་འདུག་ཡ། དེ་གཅིག་བྱས། ད་རྗེས་དཔག་བཅོས་མེད་དུ་འགྱུར་བ་དེ་ཡི་སྟེང་། གཏན་ཚིགས་ཀྱི་ཚུལ་ཚོལ་ན་བར་མ་ཆད་པར་མངོན་སུམ་ལ་ཐུག་གི་བར་དུ་སྒྲུབ་ནུས་པ་ལ་རག་ལས་ལ་ཟེར། ད་མངོན་སུམ་ཡང་དག་དགོས་སྟངས་ག་རེ་ཟེར། དང་པོ་དོན་དང་དོན་མ་ཡིན་པ་རྣམ་པར་འཇལ་བ་རྗེས་དཔག་གིས་འཇལ་དགོས་ཀྱི་རེད་བ། དེ་ཡང་ཕར་མཐར་གཏུགས་ན་ག་རེ་ཐུག་སོང་། ཚུལ་གསུམ་གྱི་མངོན་སུམ་ལ་གཏུགས་པ་རེད། བྱས་ན། འོ་དེ་གཏན་ཚིགས་ཀྱི་ཚུལ་རྣམས་བར་མ་ཆད་པར་མངོན་སུམ་ལ་ཐུག་གི་བར་དུ་སྒྲུབ་ནུས་པ་ལ་རག་ལས་ལ། དེའང་དབང་པོ་མངོན་སུམ་དང་རང་རིག་མངོན་སུམ་ཡིན་གྱི། བྱས་ན་དེ་འདྲའི་གི་མངོན་སུམ་དེ་དབང་པོ་མངོན་སུམ་དང་རང་རིག་མངོན་སུམ་ཡིན་གྱི། ཡིད་ཀྱི་མངོན་སུམ་ནི་ཚུར་མཐོང་ལ་དངོས་སུ་འཇུག་ལྡོག་སྟོན་པའི་གི་ཚད་མར་མི་རུང་ཞིང་། རྣལ་འབྱོར་མངོན་སུམ་ཡང་རྟགས་ཀྱི་ཚུལ་སྒྲུབ་པའི་ཡན་ལག་ཏུ་མི་མཁོའོ། ཞེས་གསུངས་པས། ད་ལུང་དྲངས་པ་ཡིན་ཏེ་དྲངས་དགོས་འདུག་དེ་ཡང་དབང་པོ་མངོན་སུམ་དང་རང་རིག་མངོན་སུམ་ཡིན་གྱི་གཉིས་ཡིན་གྱི། ཡིད་ཀྱི་མངོན་སུམ་ནི་ཚུར་མཐོང་ལ་ཡང་དངོས་སུ་འཇུག་ལྡོག་སྟོན་པའི་ཚད་མར་མི་རུང་ཞིང་། རྣལ་འབྱོར་མངོན་སུམ་ཡང་རྟགས་ཀྱི་ཚུལ་སྒྲུབ་པའི་ཡན་ལག་ཏུ་མི་མཁོའོ། ཞེས་གསུངས་པས། འོ་ད་འདུག་ཟེར་དུས། ཇི་ལྟར་རང་གི་གཞལ་བྱ་ངེས་པའི་ཐབས། དེ་ལ་ཡང་མངོན་སུམ་ཡང་དག་དང་རྗེས་དཔག་ཡང་དག་བཞག་པ་རེད་བ། ད་རང་གི་གཞལ་བྱ་ངེས་པའི་ཐབས་ཀྱི་དོན་ག་རེ་རེད། ཨ་ནི་མངོན་སུམ་ཡང་དག་དང་རྗེས་དཔག་ཡང་དག་ཟེར་རེ་རེའི་དོན་ག་རེ་རེད། ཨ་ནི་མངོན་སུམ་ཡིན་ན་མངོན་སུམ་ཡང་དག་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། མངོན་སུམ་ཡང་དག་ཡིན་ན་རང་གི་གཞལ་བྱ་ངེས་པའི་ཐབས་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ད་དོགས་གཅོད་བྱེད་སྟངས་དེ་བྱེད། ད་ཁ་སང་ང་ཚོ་འདི་རྩ་བ་སྒང་ལ་ཕར་བསྟན་ཚུལ། རྟོག་གེ་ཚིག་དོན་བརྒྱད་པོ་དེ་རྩ་བ་སྒང་ལ་ཕར་བསྟན་ཚུལ་འགྲོ་རྒྱུ་ལྷག་དེ་ཡོད་དྲན་སོང་མ་རེད་པས། སྐྱབས་འགྲོ་ངག་གི་བསྟན་ཚུལ་ག་རེ་རེད་ཟེར་དུས། ད་རྟོག་པའི་དྲ་བ་རྣམ་སེལ་ཅིང་། ལབ་དུས་སྒང་ལ་ཡ། ད་རྟོག་གེ་ཚིག་དོན་བརྒྱད་ནང་ག་རེ་སླེབས་ཀྱི་འདུག་རྟོག་པ་ལབ་དུས་སྒང་ལ་རྟོག་པ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ལབ་དུས། མངོན་སུམ་ལྟར་སྣང་དང་རྗེས་དཔག་ལྟར་སྣང་ཆགས་འགྲོ་གི་རེད་བ། འོ་དེ་ཡིན་དུས་གསུངས་ད། མངོན་སུམ་ལྟར་སྣང་རྗེས་དཔག་ལྟར་སྣང་དངོས་སུ་བསྟན་ནས། མངོན་སུམ་ཡང་དག་དང་རྗེས་དཔག་ཡང་དག་ཤུགས་བསྟན་འགྲོ་མཁན་འདྲ་ཅིག་ཡོང་གི་འདུག་ད་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ལབ་དུས་སྒང་ལ་ཡ། མངོན་སུམ་ཡང་དག་ད་དེ་འདྲ་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ལ་ཡ་སྦྱར་ནས་བསམ་གྱི་ཡིན་ན། ཇི་ལྟར་མངོན་སུམ་ཡང་དག་ད་ད་གིན་ལབ་པ་ན་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་མངོན་སུམ་ཡང་དག་རེད་དམ་མ་རེད། རེད་བ། མངོན་སུམ་ཡང་དག་ཡིན་ན་རང་གི་གཞལ་བྱ་ངེས་པའི་ཐབས་རེད་དམ་མ་རེད། ཇི་ལྟར་རང་གི་གཞལ་བྱ་ངེས་པའི་ཐབས་ག་འདྲ་ཞིག་འགྲོ་དགོས་རེད། དེ་ལྟ་ཞིག་གཏོང་དགོས་འདུག་བ། ཇི་ལྟར་རང་གི་གཞལ་བྱ་ག་རེ་ལ་བཞག་གི་རེད། འོ་ད་འདུག་སེ་བྱས་ན་ད་མདོར་བསྡུས་ན་ཟབ་ཅིང་རྒྱ་ཆེའི་སྐུ་མངའ་བ་ལབ་དུས་མངོན་སུམ་ཡང་དག་དངོས་སུ་བསྟན་ནས། ད་རྗེས་དཔག་ཡང་དག་འདི་ཤུགས་བསྟན་ལབ་དགོས་ཡིན་ན། ལྟར་སྣང་གཉིས་པོ་དེ་ཤུགས་བསྟན་ལབ་དགོས་ཡིན་ན། འདུག་སེ་བལྟ་དགོས་འདུག་བ། དེ་ནས་ཀུན་ཏུ་བཟང་པོ་འོད་ཟེར་དང་ཀུན་ནས་འཕྲོ་ལབ་དུས་སྒང་ལ་ཡ། སྒྲུབ་ངག་ཡང་དག་དང་ག་རེ་ཡིན་པ། སུན་འབྱིན་ཡང་དག་དངོས་སུ་བསྟན་ནས། ལྟར་སྣང་དང་བཅས་པ་དེ་ག་རེ་རེད། ཤུགས་བསྟན་འགྲོ་བ་རེད། འོ་འདུག་སེ་ད་གང་ལྟར་ཀྱང་སྐྱབས་འགྲོའི་ངག་དེ་གིས་ད་ལྟ་ང་ཚོ་ཅི་ལྟར་དོགས་གཅོད་བྱས་ཡོང་དུས་སྒང་ལ་ཡ། རྟོག་གེ་ཚིག་དོན་བརྒྱད་བསྟན་ཚུལ་གྱིས་བྱས་པ་ཡིན་ན། ད་ད་གིན་ང་ཚོ་ཡ་གི་རྟགས་མ་གཅིག་ལ་འགྲོ་སོང་། ག་རེ་ཟེར་སོང་། འདིའི་གོང་ལ་ཡ། མངོན་སུམ་ལྟར་སྣང་རྗེས་དཔག་དང་ཞེས་གསུངས་པ་རང་གི་གཞན་གྱི་དོན་འགྲོ་ཚར་སོང་བ། དེའི་འོག་ལ་འགྲོ་ནས་ཨ་མ་ལེའུ་དང་པོ་གསུམ་དང་ཕྱི་མ་བཞི་པའི་དོན་དེ་དག་རིམ་པ་བཞིན་རྐང་པ་དང་པོ་གཉིས་དང་ཕྱི་མ་ཕྱི་དང་གཉིས་ཀྱི་སོགས་ལ་རེད། སྤྱིར་ན་རྐང་པ་དང་པོ་གཉིས་དང་རྐང་པ་དང་པོ་གཉིས་པོ་དེ་གས་རང་གི་གཞལ་བྱ་ངེས་པའི་ཐབས་བཞིར་བསྟན་པ་བྱེད། ཕྱི་མ་ཕྱི་དང་གཉིས་ཀྱི་སོགས་ཟེར་དུས་ག་ལ་ཕྱི་མ་དེ་ངེས་ནས་གཞན་རྗེས་སུ་འཇུག་པའི་ཐབས་གཉིས་བཞི་པོ་དེ་དག་ད་གིན་ཡང་ལྟར་སྣང་གཉིས་པོ་ཡན་ལག་གོ་ས་གཅོད་པའི་ཡན་ལག་ཏུ་བྱས་ནས་བཞག་པ་ཡིན་ན་བཞི་དེ་རེད་བ། འོ་དེ་བཞི་པོ་དེ་ཕྱི་དང་གཉིས་ཀྱི་སོགས་ཟེར་དུས་ཀུན་ཏུ་བཟང་པོ་འོད་ཟེར་དག་ཀུན་ནས་འཕྲོ་ལུ་ཟེར་དུས་རྐང་པ་ཕྱི་དང་གཉིས་ཀྱིས་བསྟན་གྱི་རེད་ཟེར་ནས། ད་འདུག་ཟེར་ནས་རྩ་བ་སྒང་ལ་མར་སྦྱར་ན་དེ་འདྲ་ཡོང་གི་འདུག་བ། ཡ་ད་འདི་བར་དུ་ང་ཚོས་ག་རེ་བྲིས་སོང་། སྐྱབས་འགྲོ་ངག་གི་དེ་རེད་བས། ལྷག་པར་དུ་ད་ལྟ་བྱས་ཙང་ངག་འདི་སྐྱབས་འགྲོ་ངག་འདི་བྱས་ཙང་ངག་འདི་བསྟན་བཅོས་ཀྱི་ལུས་རྣམ་གཞག་ཀྱང་ཡིན་ཏེ་གསུངས་པ་རེད། བྱས་ཙང་བསྟན་བཅོས་ཀྱི་ལུས་རྣམ་གཞག་ཡིན་པའི་རྒྱུ་མཚན་ག་རེ་བཀོད་སོང་ལབ་དུས་སྒང་ལ་ཡ། རྟོག་གེ་ཚིག་དོན་གྱིས་ཡོད་པ་རིགས་སྒོར་ད་གང་ལྟར་ཀྱང་རྟོག་གེ་ཚིག་དོན་གྱིས་བསྟན་པའི་གི་གཞུང་ཡིན་པས་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད། ཅེས་རྟགས་གསལ་བཏང་པ་ཡིན་ནི་བ་ན། དགོངས་འགྲེལ་ངག་ཡང་ཆོས་ཅན། སྐྱེ་བོ་ཕལ་ཆེར་དགོངས་འགྲེལ་ངག་རེད་བ། རྩོད་པ་དམ་བཅའ་ཡང་རེད་ལ། དགོངས་འགྲེལ་ངག་གཉིས་ཀ་རེད་བ། བྱས་ཙང་སྐྱེ་བོ་ཕལ་ཆེར་ཤོ་ལོ་ཀ་གཅིག་པུ་ཆོས་ཅན། ཡ། བསྟན་བཅོས་ཀྱི་ལུས་རྣམ་གཞག་ཡིན་པར་ཐལ། ཡིན་པར་ཐལ། སྐྱབས་འགྲོ་ངག་བསྟན་བཅོས་ཀྱི་ལུས་རྣམ་གཞག་ཡིན་པའི་རྒྱུ་མཚན་དེ། ལུས་རྣམ་གཞག་ཡིན་པའི་བཀོད་པའི་རྒྱུ་མཚན་དེ། དགོངས་འགྲེལ་ངག་ལ་ཡང་ཚང་བའི་ཕྱིར། ཚང་བ་དང་རྟོག་གེ་ཚིག་དོན་གྱིས་ཡོད་པ་རིགས་སྒོར་ལབ་ཀྱི་འདུག་བ། མངོན་སུམ་རྣམས་ལས་རྗེས་སུ་ལྟར་སྣང་སྐྱེ་བ་དང་། འབྲེལ་བ་དང་ནི་ལྟར་སྣང་སྐྱེ་བ་གཞན་དུ་དཔྱད་གསུམ་མ་རང་གི་རིག་བྱ་ངེས་པའི་ཚུལ་དང་ངེས་རིག་བྱའི་རྒྱུ་མཚན་གྱིས་པའི་རྟགས་གཉིས་སུ་འདུས་ནས། སྔ་མ་ལེའུ་དང་པོ་གསུམ་གྱི་ལུས་རྣམ་གཞག་འགྲོ་གི་རེད། ཕྱི་མ་དེ་ལེའུ་བཞི་པའི་གི་ལུས་རྣམ་གཞག་འགྲོ་གི་རེད་ས་རེད། དེ་དག་རིམ་པ་བཞིན་བྱས་ན་རྐང་པ་དང་པོ་གཉིས་དང་ཕྱི་མ་ཕྱི་རྟགས་གཉིས་ཀྱིས་སོ་ཟེར་དུས། དེ་དག་ཟེར་དུས་རྟོག་གེ་ཚིག་དོན་གྱིས། དེ་དག་དེ་རྐང་པ་དང་པོ་གཉིས་རྟོག་པའི་དྲ་བ་ནི་སངས་རྒྱས་ཀྱི་སྐུ་མངའ་བ་ཟེར་བསྟན་པ་དང་། ཕྱི་མ་དེ་ངེས་རིག་བྱའི་རྒྱུ་མཚན་གྱིས་པའི་ཐབས་འོ་བཞི་པོ་དེ་ཕྱི་རྟགས་གཉིས་ཀྱིས་སོ་ཟེར་དུས། ཀུན་ནས་བཟང་པོ་ཡི་ཀུན་ནས་ཁྲོ་ལ་ཀུན་ནས་ཁྲོ་ལོ་ཟེར་བའི་ཕྱི་རྟགས་གཉིས་ཀྱིས་བསྟན་པའི་ཞེས་ལབ་ཀྱི་འདུག་དེ་རྒྱུ་མཚན་བཀོད་པ་ཡིན་ན། སྐྱེ་བོ་ཕལ་ཆེར་ཆོས་ཚོགས་ཀྱི་དགོངས་འགྲེལ་ངག་དེ་ཆོས་ཅན། བསྟན་བཅོས་ཀྱི་ལུས་རྣམ་གཞག་ཡིན་པར་ཐལ། ཡིན་པར་ཐལ། རྟོག་གེ་ཚིག་དོན་གྱིས་བསྟན་པའི་ཕྱིར། བྱས་ཙང་བསྟན་བཅོས་ཀྱི་ལུས་རྣམ་གཞག་རྒྱུ་མཚན་འགྲོ་སྟངས་ག་འདྲ་བཀོད་པར་ཐལ། རྒྱུ་མཚན་བཀོད་ཡ་སྦྱོར་བ། ཚང་མ་ང་ཚོ་རྒན་ག་རེ་ཟེར་ཚོགས་མཁས་ཟུར་རྒན་དབང་འདུས་རྩ་ལ་ཡ་རྣམ་འགྲེལ་ཁྲིད་པའི་སྐབས་ལ་རྒན་འདི་འདྲ་ཞིག་གསུངས་སོང་དྲན་སོང་། བྱས་ཙང་ངག་འདི་ཟེར་ཡ་དེ་སྐྱབས་འགྲོ་ངག་རེད་ཅེས། བསྟན་བཅོས་ཀྱི་ལུས་རྣམ་གཞག་ཡིན་ཏེ་ཟེར། ད་རྒྱུ་མཚན་བཀོད་ཡོང་དུས་རྟོག་གེ་ཚིག་དོན་གྱིས་བསྟན་པའི་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་དབུ་ལ་བཀོད་པའི་ངག་ཡིན་པའི་ཕྱིར། དེ་འདྲ་ཞིག་གསུངས་སོང་དྲན་སོང་། ད་ལྟ་སྐྱེ་བོ་ཕལ་ཆེར་ཆོས་ཚོགས་ཀྱི་ཤོ་ལོ་ཀ་གཅིག་པོ་དེ་ཚིགས་སུ་བཅད་པ་གཉིས་པ་ཆགས་བསྡད་ཡོད་རེད། རེད་བ། རྣམ་འགྲེལ་གྱི་ཚིགས་བཅད་གཉིས་པ་ཆགས་བསྡད་ཡོད་རེད། འོ་དེ་ཚིགས་བཅད་གཉིས་པ་ཆགས་བསྡད་ཡོད་རེད། དེ་ཤཱཀྱ་ལོ་དང་ཚིག་ཐ་མ་ཞིག་འོག་ལ་དོགས་གཅོད་ཡོང་གི་རེད། ཤཱཀྱ་ལོ་དང་ཚིགས་སུ་བཅད་པ་གཉིས་པ་ཡིན་ལབ་ཡོད་རེད། ཅི་ལ་ཚིགས་སུ་བཅད་པ་དང་པོ་དེ་སྐྱབས་འགྲོ་ངག་ལ་བཞག་ཚིགས་སུ་བཅད་པ་གཉིས་པ་དེ་སྐྱེ་བོ་ཕལ་ཆེར་ཚོགས་ཀྱི་དགོངས་འགྲེལ་ངག་ལ་བཞག་པ་རེད། བྱས་ཙང་དེ་ཐ་མ་ཞིག་འོག་ལ་སྐྱབས་འགྲོ་ངག་དགོངས་འགྲེལ་ངག་ག་དུ་ཡོང་གི་རེད། བྱས་ཙང་དེ་ཚད་མ་རྣམ་འགྲེལ་དང་པོ་རྩོམ་དུས་ད་ནི་དགོངས་འགྲེལ་ངག་དེ་ཡོད་རེད་ཡོད་མ་རེད། ད་དེ་ལ་ཡང་མཁས་པ་ཚོ་གི་བཞེད་ཚུལ་མི་འདྲ་བ་མང་པོ་ཅིག་ནས་ཡོང་གི་འདུག་བ། ཡ། བྱས་ཙང་དེ་སྐྱབས་འགྲོ་ངག་ཡིན་པའི་རྒྱུ་མཚན་ག་རེ་རེད། སྐྱབས་འགྲོ་ངག་དེ་བསྟན་བཅོས་ཀྱི་ལུས་རྣམ་གཞག་ཡིན་པའི་རྒྱུ་མཚན་ག་རེ་རེད། རྒྱུ་མཚན་དེ་ལ་ཁྱབ་པ་ཡོད་རེད་ཡོད་མ་རེད། ཡོད་པ་ཡིན་ན་ད་གིན་ལབ་པ་ནང་བཞིན་བྱས་ནས་སྐྱེ་བོ་ཕལ་ཆེར་ཆོས་ཚོགས་ཀྱི་དགོངས་འགྲེལ་ངག་དེ་ཆོས་ཅན། བསྟན་བཅོས་ཀྱི་ལུས་རྣམ་གཞག་ཡིན་པར་ཐལ། བསྟན་བཅོས་ཀྱི་ལུས་རྣམ་གཞག་ཡིན་པའི་རྒྱུ་མཚན་ཁོ་ལ་ཡང་ཚང་བའི་ཕྱིར། ཡ། ད་ལྟ་འགྲེལ་བ་ཆོས་བསྡུས་དོན་དུ་བྱེད། ད་གསུམ་པ་ག་རེ་ཡིན་པ། ཚིག་དོན། ད་མ་སྐྱབས་འགྲོ་ངག་དེ་གི་མ་ཚིག་འགྲེལ་ད་ནི་མ་ཀློག་ཤང་བྲིས་ཀྱི་ཁ་སང་ང་ཚོ་དོན་དག་རྡོག་རྡོག་ཚང་མ་འགྲོ་ཚར་རེད། ད་མ་སྡོམ་རྒྱག་ནས་ཁ་སང་ཞུ་བ་ནང་བཞིན་བྱས་ནས་རྟོག་པའི་དྲ་བ་རྣམ་སེལ་ཅིང་། སངས་རྒྱས་ཀྱི་སྐུ་མངའ་བ་ཟེར་དུས་རང་དོན་ཕུན་སུམ་ཚོགས་པའི་སྐུ་མངའ་བའི་སྒོ་ནས་བསྟོད་པར་བྱེད། ཨ་ནི་ག་རེ་ཡིན་པ། ཀུན་ཏུ་བཟང་པོ་ལབ་དུས་གཞན་དོན་ཕུན་སུམ་གྱི་སྐུ་མངའ་བའི་སྒོ་ནས་བསྟོད་པར་བྱེད། འོད་ཟེར་དག་ཀུན་ནས་འཕྲོ་ལུས་ཟེར་དུས་ག་ལ་ཡ། དེ་ཉིད་སྒྲུབ་པའི་ཐབས་ཕྲིན་ལས་ཕུན་སུམ་ཚོགས་པ་མངའ་བའི་སྒོ་ནས་བསྟོད་པ་རེད་བ། བྱས་ཙང་དོན་དུ་འདོད་ན་ཕྱོགས་མཐུན་བྱས་ན་བྱས་ན་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་བསྟོད་པ་རེད། ད་འདི་མ་ཚིག་འགྲེལ་དུ་མ་ཞུ་བ་བཀོད་བཞག་ན་ད་ཞུ་བ་དང་སྦྱར་ནས་དེ་རང་ཟེར་གྱི་མ་བཀོད་བཞག་འགྲིག་གི་འདུག་གསུམ་པ་ཚིག་དོན་ནི། རང་དོན་སྤངས་པ་ཕུན་སུམ་ནི། ད་རང་དོན་སྤངས་པ་ཕུན་སུམ་ཁ་སང་ང་ཚོ་ཤཱཀྱ་ལུགས་ཀྱི་བྱས་པ་ཡིན་ན། རྐང་པ་དང་པོ་གཉིས་ཀྱིས་ཕུན་སུམ་རང་དོན་ཕུན་སུམ་དེ་ལས་རང་དོན་ཕུན་སུམ་གསུམ་མངའ་བའི་སྒོ་ནས་བསྟོད་པ་ཡིན་པ། ཨོ་རང་དོན་ཕུན་སུམ་གསུམ་མངའ་ག་རེ་རེད་ཟེར་དུས། རྟོག་པའི་དྲ་བ་རྣམ་སེལ་ཅིང་ལབ་དུས། ངོ་བོ་ཉིད་སྐུ་མངའ་བར་བྱེད། མངའ་བའི་སྒོ་ནས་བསྟོད་པར་བྱེད། ཟབ་ཅིང་ཟེར་དུས་ག་ལ་ཡ། ལོངས་སྐུ། གཞན་དོན་ལོངས་སྐུ་མངའ་བའི་སྒོ་ནས་བསྟོད་པར་བྱེད། རྒྱ་ཆེའི་སྐུ་མངའ་བ་ཟེར་དུས་གཞན་དོན་སྤྲུལ་སྐུ་མངའ་བའི་སྒོ་ནས་བསྟོད་པ་ཡིན་པ། དེ་རང་དོན་ཕུན་སུམ་གྱི་སྐུ་རེད། རང་དོན་གྱི་སྐུ་མ་རེད། གཞན་དོན་གཟུགས་སྐུ་རྣམ་པ་གཉིས་པོ་དེ་རང་དོན་ཕུན་ཚོགས་ཀྱི་སྐུ་ཡིན་ཀྱང་། ཨ་ནི་རང་དོན་གྱི་སྐུ་མ་རེད། རང་དོན་ཕུན་ཚོགས་ཀྱི་སྐུ་ཡིན་པ་ཤཱཀྱ་ལུགས་ཀྱིས་བཤད་པ་དེ་འཐད་པའི་ཕྱིར་ལྟར་བ། འདུག་ད་མ་ལབ་བྱ་འགྲིག་གི་བྱས་ན་ ད་རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་བའི་ཚིག་འགྲེལ་ཡོང་གི་འདུག་བ། རང་འདི་དེ་གི་དངོས་བསྟན་དེ་ལ་སྤངས་པ་ཕུན་སུམ་བསྟན་པ་རེད་བ། ཕུན་སུམ་ཚོགས་པ་ནང་ལོགས་ལ་སྤངས་པ་ཕུན་སུམ་བྱེད། ཨ་ནི་ད་ག་ནང་བཞིན་གྱི་རང་གི་གཞལ་བྱ་ངེས་པའི་ཐབས་ཀྱི་ནང་ལོགས་བྱས་པ་ཡིན་ན། མངོན་སུམ་ལྟར་སྣང་དང་རྗེས་དཔག་ལྟར་སྣང་ཡོང་གི་འདུག་བ། བྱས་ཙང་ལུས་ཅན་འཆིང་བར་བྱེད་པའི་གང་ཟག་དང་ཆོས་ཀྱི་བདག་ཏུ་ཞེན་ཅིང་། འོ་འདུག་སེ། རྣམ་པར་རྟོག་པའི་དྲ་བ་བག་ཆགས་དང་བཅས་པ་དྲུངས་ཕྱུང་བའི་ཚུལ་གྱིས་རྣམ་པར་བསལ་ཞིང་སྤངས་པ་དང་། རྣམ་པར་བསལ་ཞིང་སྤངས་པ། རྣམ་པར་བསལ་ཞིང་སྤངས་པ་དོན་དག་གཅིག་པ་རེད། གཉིས་ཀ་ཡོང་གི་འདུག་བ། རྟོག་པའི་དྲ་བ་རྣམ་བསལ་ཞིང་ལབ་པ་ཡིན་ན་རྣམ་པར་བསལ་ཞིང་སྤངས་པ་དང་། རྟོག་པའི་དྲ་བ་རྣམ་སེལ་ཅིང་ལབ་པ་ཡིན་ན་རྣམ་པར་སེལ་ཅིང་སྤངས་པ་དང་། ཚིག་ནི་འབྲུ་ཚ་སོང་ང་། ད་འདི་ལས་ཁ་སང་ང་ཚོ་ལུས་ཅན་འཆིང་བར་བྱེད་པའི་གང་ཟག་ནི་ཆོས་ཀྱི་བདག་ཏུ་ཞེན་ཅིང་། རྣམ་པར་རྟོག་པའི་དྲ་བ་བག་ཆགས་དང་བཅས་པ། དྲུངས་ཕྱུང་བའི་ཚུལ་གྱིས་ཟེར་དུས་རྩ་བ་ནས་མར། ཤིང་སྡོང་ནས་མར་ཚུར་ནས་རྩ་བ་ནས་བཅད་སོང་ན་ནི་ཡལ་ག་དང་ལོ་མ་ཐམས་ཅད་སྐམ་ནས་ཅི་ཅི་ཡོད་མ་རེད། བྱས་ཙང་ཉོན་མོངས་པ་སྤང་ཚུལ་དེ་ཡང་སྤང་བྱ་སྤང་ཚུལ་དེ་ཡང་དེ་ཡིན་ལབ་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་བྱས་ན་ལུས་ཅན་འཆིང་བར་བྱེད་པ། ལུས་ཅན་འཆིང་བྱེད་རེད་པས། ལུས་ཅན་འཆིང་བྱེད་ཡིན་ན་བྱས་ཙང་ཁོའི་རྩ་བ་རེད་པས། དེ་ལས་ཡིན་དགོས་རེད་བ། དོགས་གཅོད་ཡིན་ལབ་ཡོད་དྲན་སོང་། བྱས་ཙང་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་པོ་དེ་ཁོའི་རྩ་བ་ཡིན་པར་ཐལ། ཁོའི་རྩ་བ་མ་ཡིན་པ་དང་ཆོས་ཀྱི་བདག་འཛིན་ཁོའི་རྩ་བ་མ་ཡིན་པའི་ཕྱིར། ཐལ་འགྱུར་ལུགས་བཞག་བྱས་ན་ཁོའི་རྩ་བ་གྱུར་པའི་ཆོས་ཀྱི་བདག་འཛིན་དང་གང་ཟག་འཛིན་གཉིས་ཀ་ཡོད་རེད་བ། ཐལ་འགྱུར་ལུགས་བཞག་བྱས་ན་ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པ་ལབ་དུས། དམིགས་པ་སྒོ་ནས་ཁྱབ་པ་རེད་མ་གཏོགས་རྣམ་པ་ལ་ཁྱབ་པ་ཡོད་མ་རེད། རྣམ་པ་ངོ་བོ་ཉིད་ཀྱིས་རང་ངོས་ནས་གྲུབ་པ་དང་ཚོགས་ཐོག་གི་གྲུབ་པ་རང་གི་མཚན་ཉིད་གྲུབ་པ་འཛིན་སྟངས་རེད་བ། དམིགས་པ་ཆོས་ཅན་གང་ཟག་གི་སྟེང་གི་རང་བཞིན་གྱིས་མེད་པ་དེ་གང་ཟག་གི་བདག་མེད་དང་། ཆོས་ཅན་ཕུང་སོགས་ཀྱི་སྟེང་དུ་རང་བཞིན་མེད་པ་དེ་ཆོས་ཀྱི་བདག་མེད། འོ་འདི་ག་རེ་ཟེར་སོང་། འགྲོ་བ་ཡི་ག་རེ་ཟེར་ང་ཚོ་དེ་ལབ་གི་ཡོད། འོ་འདི་ཆོས་དང་གང་ཟག་ཡོད་རྣམ་གཉིས་གསུངས་ས་རེད། འོ་བྱས་ཙང་དམིགས་པ་གི་ཐོག་ནས་ཐལ་འགྱུར་ལུགས་ལ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་དམིགས་པའི་སྒོ་ནས་ཁྱབ་པ་འཇལ་གྱི་རེད་མ་གཏོགས་དགག་བྱ་གི་རྣམ་པའི་གི་ཐོག་ནས་ཁྱབ་པ་འཇལ་གྱི་མ་རེད། ད་རང་རྒྱུད་པ་མན་ཆད་ཀྱི་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་ཡ་དེ་ཡང་དམིགས་པའི་སྒོ་ནས་འཇལ་གྱི་མ་རེད། དམིགས་པ་དོན་གཅིག་པ་རེད། རྣམ་པའི་གི་ཐོག་ནས་ཁྱབ་པ་འཇལ་དགོས་རེད། རྣམ་པའི་དགག་བྱ་གི་བདག་དེ་ལ། རང་རྒྱུད་པ་མན་ཆད་ཀྱི་གང་ཟག་གི་བདག་མེད་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་ཅིག་ལ་གང་ཟག་གི་བདག་མེད་ཟེར་གྱི་རེད་བ། ད་ཆོས་ཀྱི་བདག་མེད་ཟེར་དུས་ག་ལ་ཡ། དབུ་མ་རང་རྒྱུད་པ་དང་སེམས་ཙམ་པ་ཡིན་སོ་སོའི་དགག་བྱ་ལོགས་ཀ་ཡོད་རེད་བ། རང་རྒྱུད་པ་ཡིན་ན་བློ་དམན་པའི་ལམ་སྣང་ཡོད་པར་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་པ། ད་གཟུགས་ནང་བྱེད་པ་ཆོས་གང་འདྲ་ཡི་སྟེང་དེ་སྟོང་པ་ཆོས་ཀྱི་བདག་མེད་བཞག་གི་རེད་བ། ད་གཟུགས་དང་གཟུགས་མེད་ཚད་མ་རྫས་གཞན་གྱིས་གྲུབ་པས་སྟོང་པ། སེམས་ཙམ་པ་ལ་ཆོས་ཀྱི་བདག་མེད། ད་ཆོས་ཐམས་ཅད་ལ་ཁྱབ་ངེས་ལ་བསམ་བློ་བཏང་གི་ཡིན་ན། ཨ་ནི་ག་རེ་ཟེར་སོང་། དགོངས་འགྲེལ་དངོས་བསྟན་གྱི་ཀུན་བཏགས་ཡོད་རེད་བ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ། ཆོས་ཀྱི་བདག་མེད་ཡོངས་གྲུབ་ཟེར་ལབ་སོང་ན། ད་ཆོས་ཐམས་ཅད་ལ་དཔེར་ན་ནམ་མཁའ་ལ་བྱེད་ཀྱི་ཡིན་ན་ནམ་མཁའ་ནམ་མཁའ་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་གྲུབ་པས་སྟོང་པ། ནམ་མཁའི་ཡོངས་གྲུབ་བཞག་དགོས་རེད་བ། ད་དེ་ཆོས་ཀྱི་བདག་མེད། བྱས་ཙང་རྣམ་པའི་གི་བདག་གི་ཐོག་ནས་ཁྱབ་པ་ཤེས་དགོས་རེད་མ་གཏོགས་དམིགས་པ་ལ་ག་ཟེར་དམིགས་པའི་ཐོག་ཁྱབ་པ་འཇལ་གི་མ་རེད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་རང་རྒྱུད་པ་མན་ཆད་ལ་ཆོས་ཀྱི་བདག་འཛིན་ཁོའི་རྩ་བ་མ་རེད། ད་ཡིན་ན་ཡང་ཡིག་ཆ་ཁག་ལ་མི་མཐུན་པ་ཡོད་རེད་བ། ཡིག་ཆ་གི་གསུང་སྟངས་མི་འདྲ་བྱས་ནས་དེ་ཚོ་དོགས་གཅོད་བྱེད་དགོས་རེད། དེ་གཅིག་བྱས། རྟོག་པའི་དྲ་བ་རྣམ་སེལ་ཅིང་ཟེར་ནས་འགྲོ་ཚར་སོང་ང་། ད་འོ་ད་དེ་གི་རང་དོན་སྤངས་པ་ཕུན་ཚོགས་དངོས་སུ་བསྟན་ནས་རྟོགས་པ་ཕུན་ཚོགས་ཤུགས་ལ་བསྟན་པ་ལབ་དགོས་འདུག་བ། ད་ས་བཅུ་80་སྐུ་མངའ་བ་ལབ་ཡོང་དུས་ད་དེ་རེད། རྟོགས་པ་ཕུན་ཚོགས་དངོས་སུ་བསྟན་ནས་སྤངས་པ་ཕུན་ཚོགས་ཤུགས་བསྟན་ལབ་དགོས་རེད། ད་ཐར་ལམ་གསལ་བྱེད་ཀྱི་གསུང་སྟངས་དེ་རེད་བ། རྟོགས་པ་ཕུན་ཚོགས་ནི་གང་ཟག་དང་ཆོས་ལ་བདག་མེད་པའི་སྟོང་པ་ཉིད་འཕགས་པ་རྣམས་ཀྱིས་མཉམ་གཞག་སོ་སོ་རང་གིས་མངོན་སུམ་དུ་རིག་པར་བྱ་བ་ཡིན་གྱི། ཆོས་སྟོན་པའི་སྒྲ་ཙམ་ལས་ཇི་ལྟ་བ་བཞིན་དུ་ཤེས་མི་ནུས་པས་ཟབ་ཅིང་།